རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་རྒྱུའི་དུས་ཚོད་འདི་ཆགས་ཀྱི་ཡོད་རེད། ང་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་དེ་རིང་རེས་གཟའ་ཟླ་བའི་ཉིན་ཡང་སྤྱི་འཐུས་ཀྱི་གྲུབ་ཆ་ནུས་མེད་དབང་གིས་གྲོས་ཚོགས་མཇུག་སྐྱོང་མ་ཐུབ་པར་ལུས་ཡོད་པའི་སྐོར་དང་། བོད་ནང་དུ་དྲ་རྒྱའི་ཐོག་བརྙན་ཐུང་ཐད་གཏོང་བྱེད་མཁན་བོད་རིགས་ཤིག་ལ། རྒྱ་ནག་གཞུང་གིས་རྡུང་རྡེག་དང་བརྙན་ཐུང་བཀག་སྡོམ་བྱས་པ་སོགས་ཀྱི་སྐོར་གཞན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་ཡང་ད་རེས་གསར་འགྱུར་ཐོག་མ་དེ་ཁ་སྔོན་རེས་གཟའ་སྤེན་པའི་ཉིན་སྐབས་17་པའི་སྤྱི་འཐུས་གྲོས་ཚོགས་ཚོགས་དུས་8་པའི་ལས་ཉིན་བཞི་པའི་ཚོགས་དུས་གསུམ་པ་ཚོགས་མ་ཐུབ་པ་ནས། དེ་རིང་རེས་གཟའ་ཟླ་བའི་ཉིན་ཡང་སྤྱི་འཐུས་ཀྱི་གྲུབ་ཆ་ནུས་མེད་དབང་གིས་གྲོས་ཚོགས་མཇུག་སྐྱོང་ཐུབ་མེད་པར་ལུས་ཡོད་པ་རེད། དེ་ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་སྐབས་17་པའི་གྲོས་ཚོགས་ཚོགས་དུས་8་པའི་ལས་ཉིན་བཞི་པའི་ཚོགས་ཐུན་གསུམ་པ་ཕྱིར་བཤོལ་གནང་དགོས་བྱུང་བ་བཞིན། དེ་རིང་ཕྱི་ཟླ་9་པའི་ཚེས་16་རེས་གཟའ་ཟླ་བའི་ཉིན་སྤྱི་འཐུས་གྲོས་ཚོགས་ལས་ཉིན་ལྔ་པ་མཇུག་སྐྱོང་ཐུབ་མིན་སྤྱི་འཐུས་ཚོགས་གཙོ་མཆོག་ལ་བཅར་འདྲི་ཞུས་ཀྱང་། ཚོགས་གཙོ་མཆོག་ནས་དམིགས་བསལ་ལན་གསལ་གང་ཡང་གནང་རྒྱུ་མེད་པ་གསུངས་བྱུང་། ཁོང་བཅར་འདྲི་གནང་རོགས། གྲོས་ཚོགས་ག་ནས། གཞི་རྩའི་གཞི་རིམ་མི་མང་ལས་འགུལ་ཚོགས་པའི་ལས་འགུལ་བ་རྣམས་ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་མདུན་དུ་བཅར་ཏེ། སྐབས་དེའི་གྲོས་ཚོགས་ཚོགས་དུས་འདིའི་ཐོག་ནས་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་དགོས་པའི་ཞུ་སྐུལ་ཆེད། སྤྱི་འཐུས་ཚོགས་གཙོ་སྦྲེལ་པོའི་མཇལ་འཕྲད་ཡོང་བའི་རེ་སྐུལ་ཞུས་འདུག་ཀྱང་། མཇལ་འཕྲད་མ་གནང་རྐྱེན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་རྒྱ་གར་སྐོར་སྲུང་བ་བཅས་ལས་འགུལ་བ་རྣམ་པའི་སར་ཆེད་ཕེབས་ཀྱིས། བདེ་སྲུང་བཀའ་བློན་མཆོག་ནས་མི་མང་གི་ཞུ་འབོད་ཚོགས་གཙོ་སྦྲེལ་པོར་སྙན་སེང་ཞུས་ཏེ། ཚོགས་གཙོ་སྦྲེལ་པོའི་མཇལ་འཕྲད་ཡོང་མིན་གྱི་ལན་གསལ་སྐབས་མཚམས་མི་མང་ལ་བརྡ་ལན་གནང་རྒྱུའི་ཞལ་བཞེས་དང་སྦྲགས། ལས་འགུལ་བ་རྣམ་པ་ཕྱིར་ལག་རྩེད་སྤོ་ལོའི་རྩེད་ཐང་དུ་ལོག་དགོས་པ་གསུངས་པ་ལྟར་ཕྱིར་ལོག་གནང་སོང་། དེ་དང་འབྲེལ་ཁ་ཉིན་ཉིན་རྒྱབ་ཚོགས་གཙོས་གྲོས་ཚོགས་ཀྱི་གྲུབ་ཆ་ལོག་མིན་གྱིས་གྲོས་ཚོགས་ཚོགས་འདུ་མཇུག་སྐྱོང་ཐུབ་ཀྱི་མེད་པའི་གསལ་བསྒྲགས་གནང་རྗེས། སྤྱི་འཐུས་ཁག་ཅིག་ལ་གྲོས་ཚོགས་མུ་མཐུད་ཚོགས་མི་ཐུབ་པའི་རྒྱུ་རྐྱེན་ཇི་ཡིན་བཅར་འདྲི་ཞུས་པར། དང་པོ་གནད་འགག་འདྲ་བོ་དེ་ང་ཚོ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་དེ་སོགས་ཀྱི་གནད་དོན་དེ་འགྱུར་བ་གཏང་དགོས་ཀྱི་ཡོད་པ་དང་ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད་པ་དེ་ཚང་མ་ང་ཚོའི་གི་ལས་འགན་རེད། དེ་ཧ་གོ་གི་ཡོད། ཡིན་ན་དེ་གི་ཆ་རྐྱེན་དང་དེ་འདྲའི་གི་ཐོག་ནས་ད་ལྟ་བར་དུ་གནད་དོན་ཁ་ཤས་ཐོག་ནས་འགྲོ་མ་ཐུབ་པ་དེ་འདྲ་ཆགས་ཡོད་རེད། དེ་རིང་ཡང་བཅའ་ཁྲིམས་བསྐྱར་བཅོས་འཁུར་གི་ཡིན་གསུང་གི་ཡོད་རེད། ད་ལྟ་གྲོས་ཚོགས་ནང་གཞི་ནས་སླེབས་ཀྱི་རེད། ཡིན་ན་གཞི་རིམ་མི་མང་ཡིན་ཟེར་ནས་ད་རེ་འབོད་ཡིན་གསུང་གི་ཡོད་རེད། ཞི་བའི་ལས་ཀ་ཡིན་གསུང་གི་ཡོད་རེད། ད་དེ་རིང་རྣམ་པ་ཚོ་ཚང་མ་གིས་གཟིགས་ཡོད་པའི་གནས་སྟངས་འདི་རེད། དེ་ཡིན་དུས་ད་ང་ཚོ་ལ་བདེ་སྲུང་ལས་ཁུངས་ཀྱི་སྐད་ཆ་ཞུས་པ་ཡིན། དངོས་གནས་བྱས་ན་ལས་འགུལ་སྤེལ་མཁན་དེ་ཚོ་ནམ་རྒྱུན་མ་གི་ལ་ཞུགས་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོའི་ཡི་གེ་དེ་ང་ཚོ་ལག་པ་ལ་སྤྲད་བཞག་ཡོད་རེད། དེ་ལ་ང་ཚོས་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད། ཡིན་ན་ད་ཉི་མ་གསུམ་གྱི་རིང་ལ་ལས་རིམ་ནང་ལ་ག་རེ་ཡོད་པ་དེ་རྣམ་པ་ཚོས་གཟིགས་ཡོད་རེད། ཉི་མ་གསུམ་གྱི་ལས་རིམ་དེ་ལ་བལྟས་ནས་ཁོ་ཚོ་ལ་བདག་པོ་རྒྱག་གི་མི་འདུག་ཟེར་ནས་ད་དེ་རིང་འདི་ནས་ཡར་ཤོར་ཡོང་གི་ཡོད་རེད། ཨ་ནི་བདེ་སྲུང་བཀའ་བློན་རེད། བདེ་སྲུང་དྲུང་ཆེ་རེད། བདེ་སྲུང་ལས་ཁུངས་ལས་བྱེད་དང་ང་ཚོ་དེ་ལ་སྐད་ཆ་མང་པོ་བྱེད་དུས། ཁོ་རང་ཚོ་ལ་ཡིད་ཁྲིམས་ཀྱི་ཐོག་ནས་བཀའ་གི་ག་རེ་ཟེར་གི་ད་དབང་ཆ་སྤྲད་ཡོད་རེད། ཨ་ནི་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་སྤྲད་རྒྱུ་མིན། བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་མི་འདུག་གསུང་གི་ཡོད་རེད། དེ་གསུང་དུས་ད་ད་ལྟ་གནད་འགག་དེ་ག་རེ་ཞུ་དགོས་རེད་ཟེར་ན། ད་རྣམ་པ་ཚོས་གཟིགས་ཡོད་རེད། ང་ཚོ་མང་པོ་ཅིག་མིང་འབོད་ཀྱི་ཡོད་རེད། དེའི་ནང་ལ་ཅིག་ང་ཚོ་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་འགན་ག་རེ་འཁུར་ཡོད་པ་དེ་རྣམ་པ་ཚོས་གཟིགས་བསྡད་ཡོད་རེད། མིང་འབོད་བྱས་ནས་ཡར་ཡོང་བྱས་ནས་འདི་འདྲ་བྱེད་དུས་ད་ང་ཚོ་གི་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་ལ་ཡོང་ཐུབ་ཀྱི་མི་འདུག་ཟེར་ཡ་དེ་ད་ལྟ་གནས་སྟངས་དེ་ལ་ལབ་ཡོད། དེའི་རྗེས་ནས་ཡང་ལས་འགུལ་ཚོགས་པའི་རྒྱུན་ལས་རྣམས་བདེ་སྲུང་ལས་ཁུངས་ཀྱི་བཀའ་འགུག་གི་རྒྱུན་ལས་ཚོ་དང་ལྷན་དུ་ཐུག་འཕྲད་གནང་སོང་བ་དང་། ཐུག་འཕྲད་གྲུབ་མཚམས་བདེ་སྲུང་བཀའ་བློན་དང་བཀའ་མོལ་ཇི་བྱུང་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པར། བདེ་སྲུང་བཀའ་བློན་གྱིས་གསུང་བའི་བྱས་པ་ཡིན་ན་ཚོགས་གཙོ་ཚོགས་གཞོན་ད་ལྟ་མི་མང་མཇལ་འཕྲད་གནང་ཡས་དེ་ད་གིན་སྔོན་ལ་ཞལ་བཞེས་གནང་བྱས་ང་ཚོ་མི་མང་ལ་ཁས་ལེན་གནང་མར་ཕེབས་ཡས་ཀྱི་ཞལ་བཞེས་གནང་རེད། ང་ཚོ་ཚང་མ་ལ་མར་ཕྱིན་རེད། ད་ད་ལྟ་དེ་བདེ་སྲུང་གི་བཀའ་བློན་གྱི་ཐོག་ནས་གསུང་ཡས་བྱས་པ་ཡིན་ན་ད་ལྟ་ཕལ་ཆེར་མཇལ་འཕྲད་དེ་མར་མི་མང་ཐུག་འཕྲད་དེ་ཕེབས་ཐུབ་ཀྱི་མི་འདུག་ཟེར་ལ་འདི་འདྲ་ཅིག་གསུང་གི་འདུག། ད་རེས་མི་མང་གིས་ད་ང་ཚོ་དེ་མི་མང་འཛོམས་ཀྱི་ཡོད་པ་དེ་སྤྱི་འཐུས་ཚོ་གིས་གཟིགས་ཀྱི་ཡོད་ས་མ་རེད་ཟེར་ནས་འདི་བར་དུ་ཡོང་པ་རེད། ཡོང་པ་ཡིན་ན་མང་གཙོའི་འགྲོ་སྟངས་གཞིར་བཟུང་གི་ཐོག་ནས་སྐད་ཆ་རྒྱག་རེད་མ་གཏོགས་ས་ལ་གཅིག་གིས་དེ་ལས་ལྷག་པའི་ཁ་ངན་ཚིག་ངན་རྒྱག་དགོས་དོན་ཡོད་མ་རེད། དམངས་གཙོའི་རྒྱལ་ཁབ་ཀྱི་འགྲོ་སྟངས་ཤིག་ཤེས་ཀྱི་ཡོད་ན་དེ་ནི་ཤིན་ཏུ་འོས་ཤིང་འཚམ་པ་ཅིག་ལག་ལེན་བསྟར་ཤེས་མ་གཏོགས་དེ་ལ་རྣ་བ་མི་འགྲོ་བྱེད་དགོས་རྒྱུ་མཚན་གང་ཡང་མ་རེད། ཡིན་ན་ཡང་མཐའ་མ་འགྲོ་བ་དེ་དེ་འདྲའི་ཅིག་ལ་ཁག་བཏགས་ནས་ཉེས་འགན་བཟོས་མི་བཟོས་ཟེར་ག་ནས་ཉེས་འགན་བཟོས་མི་བཟོས་ག་རེ་ཁེལ་རེད། གྲི་མེ་མདའ་ཁྱེར་ནས་ག་རེ་ཡོང་བ་རེད། རྡོ་རྒྱུག་པ་ཁུར་ནས་ག་པར་ཡོང་ཡོད་རེད། དེ་འདྲའི་གི་ཚིག་འདི་ང་ཚོ་ལ་ཞང་པོ་ནག་པོ་གཡོག་ཡ་ཆེད་དུ་བཤད་རྒྱུ་རེད་དེ་ཞུ་ཡ་ཡིན། མ་ཟད་དེ་རིང་རེས་གཟའ་ཟླ་བའི་ཞོགས་པ་ནས་འདི་གའི་གསར་འགོད་པས་གྲོས་ཚོགས་མཇུག་སྐྱོང་ཐུབ་མིན་གྱི་གནས་སྟངས་རྟོག་ཞིབ་ཆེད་དུ་ས་གནས་སུ་ཆེད་བསྐྱོད་ཀྱིས་རྒྱུས་ལོན་བྱས་འབྲས། སྤྱི་འཐུས་17་ཙམ་ཞིག་གྲོས་ཚོགས་སུ་ཚོགས་བཅར་ཞུ་ཆེད་དུ་ཕེབས་ཡོད་འདུག་པ་རྣམས་སྤྱི་འཐུས་ལྷན་ཁང་ནས་ཕྱིར་ལོག་གནང་བཞིན་འདུག་པའི་སྐབས་དེ་གྲོས་ཚོགས་མུ་མཐུད་ཚོགས་ཐུབ་མིན་དང་ཚོགས་གཙོ་སྦྲེལ་པོའི་བཀའ་འབྲེལ་ཇི་ཡོད་བཅར་འདྲི་ཞུས་པར། བདེ་འཇགས་ཀྱི་ཐོག་ལ་ཡང་འགན་ལེན་མ་ཐུབ་མེད་དུ་ལབ་བྱུང་། དེ་སོང་ཙང་དེའི་ཐོག་ནས་ད་ལྟ་དེ་བདེ་སྲུང་ནས་ཡང་ལན་གསལ་པོ་ཅིག་ཆ་ནས་རག་མ་སོང་། ད་ལྟ་དེ་འདྲའི་གི་རྒྱུ་མཚན་ཐོག་ནས་ད་ལྟ་ལན་མ་རག་དུས་ཙམ་པ་ཚོགས་འདུ་གི་གང་ཅི་ཁོང་ཚོ་གྲུབ་ཆ་དེ་ཚང་གི་མི་འདུག་བྱས་ཙང་དེ་འདྲ་སོང་ཙང་ནི་ཚོགས་འདུ་ཚོགས་ཐུབ་ཡོད་མ་རེད་ཟེར་ནས་དེ་གསུང་གི་འདུག། ད་རེས་དེ་སྤྱི་འཐུས་ག་ཚོད་ཙམ་བཅར་ཡིན། ང་ཚོ་དེ་ཡོད་པ་སྤྱི་འཐུས་16་བྱས་པ་རེད་ད་ལྟ། ང་ཚོ་གྲོས་ཚོགས་ཚོགས་དེ་མང་གཙོ་ང་ཚོ་འགྲོ་སྟངས་དེ་ཡག་པོ་མ་འགྲོ་ན་ད་རྒྱ་ནག་གཞུང་ལག་པ་འཆང་ས་རག་གི་ད། ད། ཁོང་ཚོ་མང་གཙོ་ཡིན་ན་ནི་ག་རེ་འདུག་གྲོས་ཚོགས་ནང་ཚོགས་ཐུབ་ཀྱི་མི་འདུག་ཟེར་བ། ང་ཚོ་རྒྱ་ནག་གྲོས་ཚོགས་ཚོགས་ཐུབ་ཀྱི་འདུག་ལབ་ཁ་ཤས་ན་ཁ་ཤས་ཡིན་པས། བྱས་ཙང་ཡག་པོ་མི་འདུག་བ། དེ་ང་ཚོ་ལས་ཀ་ག་རེ་བྱེད་ནའི་ལ་ར་མི་གི་ལག་པ་བྱེད་ས་འདྲ་བོ་དང་མི་གི་ཡ་ལས་བྱེད་ས་མེད་པ་བྱས། ང་ཚོས་གཅིག་བྱས་ནས་གཞན་དག་གིས་ད་ལག་པ་ཁོ་འཆང་ས་མེད་རྒྱུ་ཞིག་འོ་ད་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བོད་པའི་འཐབ་རྩོད་དེ་ལ་ཡ་རྒྱབ་སྐྱོར་བྱེད་དགོས། འདི་མ་བྱས་པ་ཡིན་ན་ཁོ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་བ་ཟེར་གྱི་དགོས་ཀྱི་རེད་བ། འོ་དེ་ཕྱོགས་ཡོངས་ནས་མང་ཚོགས་ཀྱིས་བསམ་བློ་བཏང་དགོས་ཀྱི་རེད། སྤྱི་འཐུས་རྣམ་པ་ཚོ་གིས་བསམ་བློ་བཏང་དགོས་ཀྱི་རེད། ད་དེ་ལ་གལ་ཞུ་ཡས་མེད། དེ་དང་ཕྱོགས་མཚུངས་གྲོས་ཚོགས་མཇུག་སྐྱོང་ཐུབ་མིན་ཐད་ལ་དེ་རིང་ཕྱི་དྲིལ་ཆུ་ཚོད་5་པ་ཙམ་བར་བཅར་འདྲི་ཞུ་ཐབས་བྱས་མཐར། འབྲེལ་ཡོད་ཁག་ཅིག་གིས་སྤྱི་འཐུས་རྣམ་པའི་བདེ་འཇགས་ཐད་བདེ་སྲུང་ལས་ཁུངས་ཀྱིས་འགན་ལེན་གནང་ཐུབ་རྒྱུ་ཡིན་པ་གསུངས་པ་བཞིན། སང་ཉིན་ནས་གྲོས་ཚོགས་མུ་མཐུད་འཚོགས་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ད་ལྟ་འདུག་སེ་ཚོགས་གཙོ་ཚོགས་གཞོན་ང་ཚོ་སྐད་བཏང་བྱས་ནས་ཨ་ནི་བདེ་སྲུང་གི་བཀའ་ཤག་ལ་སྙན་སེང་ཞུས། བཀའ་ཤག་གིས་ཨ་ནི་བདེ་སྲུང་གི་སང་ཉིན་འགན་འཁྱེར་ཐུབ་ཀྱི་ཡོད་ཟེར་བྱས་ནས་ཡིག་ཐོག་ནས་ང་ཚོ་ལན་གནང་ཤག་དེ་ཡིན་དུས་ཨ་ནི་ང་ཚོ་སང་ཉིན་མུ་མཐུད་ནས་ཚོགས་འདུ་འཚོགས་ཡག་ཏུ་ཆགས་བསྡད་ཡོད་ཟེར། དེ་དང་ཕྱོགས་མཚུངས་གཞི་རིམ་མི་མང་རྣམས་གངས་སྐྱིད་ལག་རྩེད་སྤོ་ལོའི་རྩེད་ཐང་དུ་མུ་མཐུད་ནས་རེ་འབོད་ལས་འགུལ་སྤེལ་མུས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དེ་བཞིན་ཤེས་ཡོན་དང་འབྲེལ་བའི་ནང་ཨ་རི་མི་ནི་སོ་ཊའི་ཤེས་རིག་ལས་ཁུངས་ནས་མི་ནི་སོ་ཊའི་ནང་བོད་པའི་དམིགས་བསལ་སློབ་གྲྭ་གནའ་དེང་ཤེས་ཡོན་ལྟེ་གནས་ཁང་གསར་འཛུགས་ཆོག་པའི་ཆོག་མཆན་གནང་ཡོད་འདུག་གནའ་དེང་ཤེས་ཡོན་ལྟེ་གནས་ཁང་ཞེས་པའི་དམིགས་བསལ་སློབ་གྲྭ་ཞིག་ཨ་རིའི་གྲོང་ཁྱེར་མི་ནི་སོ་ཊའི་ནང་གསར་འཛུགས་གནང་འཆར་ཡོད་པར། ཟླ་བ་འདིའི་ཚེས་11་ཉིན་མོར་མི་ནི་སོ་ཊའི་ཤེས་རིག་ལས་ཁུངས་ནས་ས་གནས་སུ་བོད་ཀྱི་སྐད་དང་རིག་གཞུང་སློབ་སྤེལ་བྱ་ཡུལ་བོད་མིའི་སློབ་གྲྭ་ཞིག་གསར་འཛུགས་ཆོག་མཆན་གནང་ཡོད་འདུག་དེ་ནི་མི་ནི་སོ་ཊར་གནས་སྡོད་བྱེད་མཁན་གྱི་བོད་མི་ཁག་ཅིག་གིས་ཕྱི་རྒྱལ་དུ་འཚར་བཞིན་པའི་བོད་ཕྲུག་རྣམས་ལ་བོད་ཀྱི་སྐད་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་སློབ་སྤེལ་བྱ་རྒྱུར་དམིགས་ཏེ་དབུ་འཛུགས་ཞུས་པ་ཞིག་ཡིན་པ་དང་། བོད་སློབ་དེའི་ནང་དུ་བོད་ཀྱི་སྐད་དང་རིག་གཞུང་། དེང་རབས་ཀྱི་ཤེས་ཡོན། དེ་མ་ཟད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱང་སློབ་ཁྲིད་གནང་རྒྱུ་ཡིན་པ་རེད་འདུག་དེ་བཞིན་བོད་སློབ་དེ་ཉིད་ཀྱི་མཚན་བྱང་དུ་གནའ་དེང་ཤེས་ཡོན་བསྟི་གནས་ཁང་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་མཛད་ཡོད་པ་དང་། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་ཁང་ནས་ལམ་སྟོན་མཐུན་གྲོགས་དང་། དེ་བཞིན་ལས་གཞི་དེར་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་ཡོད་པ། གནའ་དེང་ཤེས་ཡོན་བསྟི་གནས་ཁང་གི་ངོ་དེབ་དྲ་རྒྱའི་ནང་སྤེལ་བའི་གསར་འགོད་གསལ་བསྒྲགས་ནང་བཀོད་ཡོད་འདུག་གཞན་ཡང་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་བོད་མི་རྣམས་རིམ་བཞིན་འཚོ་བའི་ཆེད་གནས་སྤོ་བྱེད་བཞིན་པའི་དུས་ཀྱི་འགྱུར་བ་དང་བསྟུན་ནས། སློབ་གྲྭ་འདི་ལྟར་ཞིག་ནུབ་ཕྱོགས་རྒྱལ་ཁབ་ནང་བོད་ཀྱི་རིག་གཞུང་སློབ་སྤེལ་གནང་སའི་སློབ་གྲྭ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་ལ། ཕྱི་ལོ་2025་ལོའི་སྟོན་དུས་ནས་འཛིན་རིམ་བཞི་པ་བར་གྱི་སློབ་མ་སློབ་འཇུག་བྱ་རྒྱུ་དང་། རིམ་བཞིན་འཛིན་རིམ་བརྒྱད་པ་བར་སྤར་འཆར་ཡོད་པ་རེད་འདུག་གཞི་རྩའི་སློབ་གྲྭ་དེར་NEO་ཞེས་པའི་ཚོགས་པ་དེའི་བརྒྱུད་ནས་བཀའ་འཁྲོལ་ཐོག་མར་ཐོབ་ཡོད་པ་དང་། ཚོགས་པ་དེས་མངའ་སྡེ་གཞུང་ལ་འབྲེལ་བ་དང་རོགས་སྐྱོར་ཞུས་ཡོད་ལ། ཁྲིམས་ལུགས་དང་མཐུན་པ་བཟོ་རྒྱུའི་ལས་གཞི་མཇུག་སྐྱོང་ཡང་གནང་ཡོད་འདུག་ད་ཆ་མི་ནི་སོ་ཊའི་ནང་བོད་མི་5000་ཡས་མས་ཤིག་ཡོད་པ་ཚོར་སློབ་ཡོན་ཕུལ་དགོས་ཀྱི་མེད་པའི་ཐོག་སློབ་གྲྭ་གསར་འཛུགས་བྱེད་རྒྱུའི་བཀའ་འཁྲོལ་ཐོབ་པ་བྱུང་ཡོད་རེད། ཡང་བོད་དང་འབྲེལ་བའི་གནས་ཚུལ་ཞིག་ལ། ཉེ་ཆར་བོད་ནང་གི་དྲ་རྒྱའི་ཐོག་བོད་ཀྱི་སྐད་ཡིག་དང་རིག་གཞུང་གོང་འཕེལ་དང་འབྲེལ་བའི་བརྙན་ཐུང་ཐད་གཏོང་བྱེད་མཁན་བོད་རིགས་ཤིག་ལ་རྒྱ་ནག་གཞུང་གིས་རྡུང་རྡེག་དང་བརྙན་ཐུང་དྲ་ཐོག་ཏུ་སྟོན་རྒྱུ་བཀག་སྡོམ་བྱས་ཡོད་པ་རེད། དངོས་གནས་དྲང་གནས་ཧ་ཅང་གི་ཕངས་གི། དེ་ཡང་བོད་ནང་བོད་སྐད་ཀྱི་བརྙན་བཟོ་མཁན་བཀྲ་ཤིས་ཉི་མའམ་ཡང་ན་གངས་ལྷ་རྒྱལ་ལགས་ཀྱིས་སྤྱི་ཟླ་8་པའི་ཚེས་28་ཉིན་རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་ཁོའེ་ཧྲུའུ་ཞེས་པའི་སྟེང་བརྙན་ཐུང་ཞིག་བཞག་ཡོད་པའི་ནང་། ས་གནས་ཉེན་རྟོག་པའི་བཀའ་བཞིན་ཁོང་གི་དྲ་རྒྱའི་ཐོག་བརྙན་ཐུང་སྟོན་རྒྱུ་གློ་བུར་དུ་བཀག་སྡོམ་བྱས་ཡོད་པའི་སྐོར་གསུངས་ཡོད་པ་དང་། དེ་དག་དམ་དྲག་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡང་ཁོང་གི་མཐོ་སྒང་གི་ཕྱི་རོལ་དྲ་རྒྱའི་བརྙན་འཕྲིན་ཞེས་པའི་ལས་རིམ་འདི་བོད་རིགས་སྤྱི་ཚོགས་ནང་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པ་དང་། ཁོང་གི་བོད་སྐད་ཀྱི་ནང་དོན་དེ་དག་ཇེ་མང་ནས་ཇེ་མང་དུ་དར་ཁྱབ་འགྲོ་བཞིན་ཡོད་པར་བརྟེན། རྒྱ་ནག་གཞུང་གིས་ཁོང་གི་དྲ་རྒྱའི་ཐོག་བརྙན་ཐུང་སྟོན་རྒྱུ་བཀག་སྡོམ་བྱས་ཡོད་པ་མ་ཟད། གངས་ལྷ་རྒྱལ་ལགས་གློ་བུར་དུ་ཕྱི་ཟླ་9་པའི་ཚེས་1་ནས་ཚེས་3་བར་འཛིན་བཟུང་བྱས་ཡོད་པ་དང་། བཀག་ཉར་ཁང་དུ་རྡུང་རྡེག་ཀྱང་བཏང་ཡོད་པ་རེད་འདུག་ཡང་སྤྱི་ཟླ་9་པའི་ཚེས་7་ཉིན་ཁོང་གིས་བོད་སྐད་ཐོག་བརྙན་ཐུང་ཞིག་བཞག་སྟེ། གནས་སྟངས་དེ་ཁོང་གི་བློ་ཕམ་དང་ཡིད་ཐང་ཆད་པའི་ཚོར་སྣང་བཏོན་ཡོད་པ་དང་། ཁོང་གི་བརྙན་ཐུང་དང་མཉམ་དུ་བརྙན་ཐུང་གི་ནང་དོན་རྒྱ་ཡིག་ཏུ་ཕབ་པ་ཞིག་ཀྱང་བཞག་འདུག་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་གནང་འདུག། ཕང་ཁ་ཡོང་ནས་ཡོང་འདི་ཁ་ནས་ཡོང་མཁན་མི་ཤེས་ཡང་། གོང་གི་བརྙན་ཐུང་དང་རྒྱ་ཡིག་ནང་དུ་བཞག་པའི་ནང་། ང་ནི་ཡང་ཡང་ཕང་ཁ་ཕོག་མཁན་གྱི་མི་ཞིག་ཡིན། འོན་ཀྱང་ཕང་ཁ་འདི་ནི་ངའི་ཕང་ཁ་ཁོ་ན་མ་རེད། འདི་ནི་ང་ཚོ་ཚང་མའི་ཕང་ཁ་ཡིན། ངས་ཐད་གཏོང་བྱེད་འགོ་བཙུགས་པ་ནས་བཟུང་ངས་བྱེད་འདོད་པའི་ལས་ཀ་གཅིག་ཡོད་པ་འདི་ནི་ཕྱི་རོལ་གྱི་ཐད་གཏོང་གཏོང་རྒྱུ་དེ་ཡིན། འདི་ངའི་ལས་རིམ་གཅིག་པོ་དང་འདོད་པ་ཆེ་ཤོས་དེ་ཡིན། ཧ་ཅང་བློ་ཕམ་སྐྱེ་གཞི་ཅིག་ནི་ཐོག་མར་ངའི་བསམ་པ་དེ་ནི་ངའི་མི་ཚེའི་ནང་གི་ཐད་གཏོང་མཐའ་མ་དེ་མཇུག་སྒྲིལ་བ་རེད་བསམ་བྱུང་། ཡིན་ན་ཡང་དཀོན་མཆོག་གི་བྱིན་རླབས་དང་ཚང་མའི་སྨོན་ལམ་འོག་བདུན་ཕྲག་འདིར་ང་ལ་དཀའ་ངལ་ཆེན་པོ་འཕྲད་མ་སོང་། དེར་བརྟེན་ཉིན་གྲངས་འདིའི་རིང་ལ་ང་ལ་རྒྱབ་སྐྱོར་གནང་མཁན་ནང་མི་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་ཚོ་སེམས་ཁྲལ་བཟོས་སོང་ཞེས་བཀོད་གནང་འདུག། ཡང་འདི་དང་ཕྱོགས་མཚུངས་རྒྱ་ནག་གཞུང་གིས་དེ་སྔ་བོད་རང་སྐྱོང་ལྗོངས་ཟེར་བའི་ནང་མཉེན་ཆས་ཏཱ་ཡིན་ཞེས་པ་འདི་ཐད་གཏོང་གཏོང་སྐབས་བོད་སྐད་བཤད་པ་དང་བོད་ཡིག་བྲིས་པ་ཡིན་ན་རང་བཞིན་གྱིས་སྐབས་དེར་ཐད་གཏོང་འགག་པ་དང་ཆད་པ་སོགས་བྱེད་ཀྱི་ཡོད་པ་མ་ཟད། མཉེན་ཆས་འདིའི་ནང་བོད་ཡིག་བཀོལ་སྤྱོད་བྱ་མི་ཆོག་པ་བཟོས་པ་དེས་བོད་ནང་གི་བོད་མི་ཚོར་ངོས་ལེན་མེད་པ་སྤྱི་ཚོགས་དྲ་རྒྱའི་ནང་ཐོན་ཡོད་པ་རེད། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།